ཟུག་ཞིག་གྲོངས་སོང་ཟེར་ཞིག་ཨ་ལེ་ལེ། དེ་ན་ཙོག་ལ། དེ་ནི། ད་ཁོང་གི་གཉེན་དྲུང་པོ་ཡིན་འགྲོ་མཛའ་བོ་ངོ་ཤེས་ཀུན་ནས་ང་དང་སེམས་གསོ་ཟེར་བའི་ཐུ་བ་ཆགས་ནོག་པ། ཐུ་བ་ཆགས་ས་ནས་ཡིན་ན་ཁ་བཏགས་ལིབ་ལིབ་བ་མ་རྐྱང་། ཁོ་མི་གྲོངས་ས་ནས་ང་དང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་ཞིག་བྱུང་དུ་མ་ནོག་པ་རེད། མི་ཞིག་གྲོངས་ཏེ་སྡུག་མཐོང་བས་ན་དེ་སོང་པ་སང་། དེ་ནས་ཁ་བཏགས་ཀུན་ཨི་ཟོ། ལིབ་ལིབ་བ་མ་རྐྱང་ཨི་ཟོ་ཅབ་བཏབ་སྟེ། ཁོ་བཏབ་སྟེ་ཁོ་མི་ཞིག་ལྟ་ན་ཡང་ཡ་ལེ་ཡིག་ཁང་པའི་ནང་སྡུག་ཅིག་བྱུང་གི་འདུག་ག་ལེ་བསམ་ན་ཧ་གོ་ནོག་པ་ལེ། བཏབ་སྟེ་དེ་ནས་ཟོ། དེ་ནས་ཉེ་རང་ད་ཐུགས་གསོ་མ་མཛད་དེ་ཅི་ལོ་སེམས་ཚེར་མ་མཛད་དེ། དེ་ནས་ཟེར་དེ་ནས་སེམས་གསོ་ཟེར་བའི་ང་དེ་ཡ་ཤོག་ཆག་ཕུལ་ལ་འགྲོ་ཡ། དང་དེ་ནས་ཡང་མདུན་དཀྱིལ་ཕུལ་ལ་ནོག་ཡ། ཤིང་ཏོག་ཁུ་བ་ཕུལ་ལ་ནོག་དེ་ཀུན་ཕུལ་ཏེ་དེ་ནས་ཐུགས་ཚེར་མ་མཛད་ཟེར་གྱི་དེ་ནས། སྐྱོ་མོ་སོང་ཐུགས་ཚེར་མ་མཛད་ཟེར་དེ་ཚོ་ཅབ། ཨེ་ཚོ་ཧྲིལ་ཏེ་བོར་དགོས་ས་ཅིག་འདུག་ལ་ང་དང་དང་དེ་ནས་རྐྱང་བཏང་དོ་ལེ། ཅིག་ང་དང་བཀྲ་ཤིས་བདེ་ལེགས་ཅིག་ཆ་གམ་ཙོག་ལ། དེ་མ་འདྲེ་ཡིན་འདུག་འདུག་དེ་སོང་པ་སང་ཨེ་ཚོ་ཧྲིལ་ཏེ་ཅབ་བོར་དགོས་ཤེས་པོ། དེ་བོ་ཁྲིད་ཀྱིན་འདུག་འདུག་འོ་དུ་ཅིག་མོལ་འདུག་པ། དེ་ན་ཙོག་ལ་བསྔོ་རྟེན་ཕུལ་ལ་ཡིན་ན་ཡང་ཅིག་གི་མི་100་ཕུལ་ན་100། 1000་ཕུལ་ན་1000། གང་ཕུལ་མ་དེ་དེ་ན་ཕུལ་དགོས་ཤེས་མ་གཏོགས་དེ་ནི་110་ཟེར་ར་དོ། 1100་ཟེར་ར་ཙོག་དེ་ཁ་སྣོན་ཅིག་ཅི་ཡང་ཐེ་བ་ཞིག་ཕུལ་དོ་ལེ། དེ་བས་དེ་བཀྲ་ཤིས་པ་དང་། དེ་ནས་ཕུན་སུམ་ཚོགས་པ་རྟེན་འབྲེལ་དགོས་ན་དེ་ནས་ཡང་ཁ་སྐོང་བ་1100་ཟེར་ར་ཙོག་110་ཟེར་ར་ཙོག་555་ཟེར་ར་ཙོག་དེ་ང་དང་བཀྲ་ཤིས་བདེ་ལེགས་ཅིག་དང་། རྟེན་འབྲེལ་དགོས་ན་འོ་དུ་ཁ་སྐོང་ཕུལ་ན་དེ་མོ་དང་། སྡུག་ཤར་ས་ནི་ང་དང་བསྔོ་རྟེན་དགོས་ཕུལ་ས་ནི་1000་ཕུལ་ན་1000། 100་ཕུལ་ན་100། 1000་ཕུལ་ན་1000། ད་རང་གི་ནུས་ཚོད་དང་དཔག་ཚོད་དེ་ཅི་ཞིག་ཕུལ་བ་དེ་ཁ་སྐོང་མེད་པ་ཧ་ལེ། དེ་ནི་ཚེ་འདས་ཀྱི་མིང་ཀུན་འདི་མོ་ཆོས་ཀྱི་བྲིས་ཏེ་ཕུལ་དགོས་ས་ནོ། དེ་མ་ཁག་ཅན་ཡིན་ནོ་ཧ་ལེ་ལེ། དེ་ན་ཙོག་ལ་མར་མེ་ཡི་ཞལ་འདེབས་ཡིན་འགྲོ། ཐུགས་གསོ་ད་ཐུགས་གསོ་ཟེར་ནོ་ཧ་ལེ། ཐུགས་གསོ་སེམས་གསོ་ཞིག་མཚོན་བྱེད་ལ་ཅི་ཕུལ་ན་དོད་ཅིག་ཕུལ་ན་དེ་ཁ་སྐོང་མེད་པ། 100་ན་100། 50་ན་50། 1000་ཡིན་ན་1000། གང་ཕུལ་བ་མ་གཏོགས་དེ་ལ་ཡང་ཁ་སྐོང་བརྒྱབ་སྟེ་ཡང་ང་དང་ཁ་སྐོང་བཏང་དོ་ལ་ཁ་ཤས། དེ་ཀུན་མ་འགྲིག་ཡིན་འདུག་དོ་ལེ་ཁོ། སྡུག་མཐོང་དེ་ནང་པ་བཀྲ་ཤིས་བདེ་ལེགས་དང་ཕུན་སུམ་ཚོགས་པ་ཞིག་བྱུང་ནས་མ་ནོག་དེ་སོང་པ་སང་འོ་དེ་ཡིན་འདུག་འདུག་དེ་ནས་ད་འོ་ཐུག་ཅིག་མ་ནས་ད་ཁ་བཏགས་པོ། གཙོ་བོ་ད་བྱུང་ན་ང་དང་དཀར་པོ་བོ་ཕུལ་ཐུབ་ན། དེ་མི་འདུག་དང་དེ་རིང་ཡང་སེར་པོ་དམར་པོ་མི་འདྲ་མི་འདྲ་ཕུལ་བཏང་འདུག་འགྲིག་ད་འགྲིག་ཡོད་འདུག་པ་ཡིན་ན་ཡང་ད་དཀར་པོ་ཕུལ་ལ་ཙོག་ཅིག་ད་ཡོད་ཏིང་མིན་ནོ་ལེ། དེ་ནས་ཀྱང་ད་དང་དེ་རིང་ཁ་བཏགས་ཚང་མ་ནེ་ལོན་ཡིན་ནོ། དེ་ཁོར་ཡུག་ནོ་དོ་ལེ། དེ་ང་དང་ཐུགས་བསམ་རྒྱ་ཆེན་པོ་ཞིག་སལ་དགོས་ཤེས་འདུག་ད་ཞག་དང་ང་དང་སྐྱིད་སྡུག་ཚང་མའི་ནང་དགོས་ཤེས་ཀྱི་ནི་ཅ་ལག་ཅིག་ནོ། དེ་ཡང་ཁོར་ཡུག་ཡང་མི་གནོད་པ། རང་ཚོའང་ཁེ་ཕན་ཡོད་ན་ཡང་ཁོར་ཡུག་ཡང་མི་གནོད་ཅིག་ཐུགས་སེམས་སལ་དགོས་ཤེས་ཁག་ཅན་ཡིན་འདུག་དོ་ལ་ཡང་བལ་ཡུལ།